ཕོ་བྲང་པོ་ཏ་ལ་ཁང་བརྩེགས་ལྟ་ཡོད་རེད་ལ། རེད། སྐད་སྙན་པོ་འདུག་བ། ཁོང་ལ་སྐད་སྙན་པོ་འདུག་སྐད་སྙན་པོ་འདུག་ཟེར་མཁན་ཚང་མ་ལོག་གི་ཐལ་མོ་རེ་རེ་རྒྱབ་ཤོག་ད། ཡུལ་དངོས་ལ་ཡོད་མཁན་ཚང་མ་གི་ཐལ་མོ་ཅིག་གནང་རོགས་གྱིས་ད། ཁོང་ལ་སྐད་སྙན་པོ་འདུག་ན། ཨོ་ལེ་ཚང་མ་གི། ཨོ་ལེ། ལོ་ཏག་ཏག་རེད་བ། ཡང་བསྐྱར་ཨེ། ཡང་བསྐྱར་ཁ། ལག་པ་གི་དེ་འདྲ་ཡང་བསྐྱར་ཟེར་དགོས་རེད་བ། ཚང་མ་ལ་གི་ཡ་ཡ་ཡང་བསྐྱར་ཟེར་ད། དཔེ་ཡག་པོ་ལེན་གི་འདུག་ཟེར། ཁོང་རྣམ་པ་ཚང་མ་གི་ཡང་བསྐྱར་གསུང་གི་ད། ཡང་བསྐྱར་ཟེར་ནི་ཐད་གཏོང་ནང་ལོགས་ནས་ཡང་བསྐྱར་ཟེར་ནི་ཡི་གེ་ཅིག་རྒྱབ་ད། ཁོང་གི་གླུ་ག་འདྲ་ལེན་ཤེས། ལོ། བོད་གླུ། བོད་གླུ། བོད་གླུ་རྐྱང་རྐྱང་རེད་བ། ཡ་བོད་གླུ་རྐྱང་རྐྱང་ཡིན། ཐད་གཏོང་ནང་ཡོད་མཁན་ཚང་མ་གི་དེ་ཡང་བསྐྱར་ཡིན་ན་ཡང་བསྐྱར་ཟེར་ནས་ཡི་གེ་ཅིག་རྒྱག་རོགས་གྱིས། ཨོ་ལེ། དཔེ་སྙན་པོ་འདུག་ཟེར། ཨོ་ལེ། ཁྱད་པར་ཡོད་མ་རེད། ད་རེད་དེ། རེད་དེ་ཁོང་རྣམ་པ་ཚོ། རེད་དེ་ཟེར། ཡ་ཡ་ཡ། དེ་ནི་གླུ་ཟེར་སོང་ནོ་རེད་ད། ད་གླུ་ཟེར་འགྲོ་རེད། རྩེད་མོ་ལ་རྒན་ཁོང་སྐད་སྙན་པོ་ད་ལེ། ཡ། ཨ་ནི་ཁོང་ལ་དྲི་བ་ཁ་ཤས་ཅིག་འདྲི་བ་རེད་ད། ཁོང་རྣམ་པ་ཚོ་གི་ད་དུང་གླུ་ལེན་རོགས་ཟེར་ནས་ད་མང་པོ་འབོད་གི་ད་དེ་ད། བྲོ་འཆམ་བྲོ་འཆམ་ཆོག་བྲོ་འཆམ་དགོས། བྲོ། དེ་ནས་འཆམ་བསྡད་གི་འདུག་བ། བྲོ་ཏོག་ཙམ་ག་ལེ་བཟོས་ན་ཨ་མ། ཁོང་བྲོ་ཡག་པོ་འཆམ་གི་རེད་དངོས་གནས། བོད་ཡིག་སློབ་མྱོང་ཡོད་རེད་ལ། སྦྱོང་མྱོང་། སྦྱོང་མྱོང་ཟེར་ཡ། ཁོང་ལ་དེ་ནས་དྲི་བ་ཅིག་འདྲི། བོད་ཡིག་སྦྱོང་མྱོང་དེ་བོད་ཡིག་ཡག་པོ་ཡོད་མ་རེད། ཡོད་མ་རེད། ཡ་ཨ་ནི། 思想 ཟེར་ན་བོད་སྐད་ག་རེ་ལབ། བསམ་ཚུལ། བསམ་ཚུལ། བསམ་པ། རེད་ད་འདྲ་དེ་ཡོད་རེད་བ། 力量 ཟེར་ན། 力量。 力量。能量，力量。力量。སྟོབས་ཤུགས་ཆེན་པོ་ཙི་ག་རེད། རེད་རེད་རེད། སྟོབས་ཤུགས་རེད། ཏག་ཏག་རེད་ཡ། ཁོང་ལ་ལག་རྟགས་ཅིག་སྤྲད་རོགས་གྱིས། བཀའ་དྲིན་ཆེ་ཨ། ཨོ་ལེ་ཨ། དབྱིན་ལོ་ཨེ། དབྱིན་ལོ་འདོན་ཤེས། དབྱིན་ལོ། ཐད་གཏོང་ནང་ཡི་གེ་རྒྱག་འདུག་ད་ཟེར། འདོན་མི་ཤེས་ལེ། འདོན་མི་ཤེས་ཟེར། ཡ། འདི་ཇ་རིག་འཛིན་རྡོ་རྗེ་ངེད་གཉིས་མཉམ་པོ་བཟོ་རྒྱུ་གི་ཇ་ཅིག་རེད། བྲོ་བ་ག་འདྲ་འདུག་ཅིག་ལྟ་རོགས་གྱིས་ཨ། ཡོ་ཡོ། ཨོ་ཡ། བཀའ་དྲིན་ཆེ། ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། ཡོ་ཡོ་བཀའ་དྲིན་ཆེ། ཡ་ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ། ཨོ་ཡ། 膝盖 ཟེར་ན་ད་ཡོད་རེད་བ། ཨོ་ལེ། དེ་ཡག་པོ་འདུག་བ། ཡ་རྩེད་མོ་ལབ་གི་ཡིན་ཡ། ཁྱེད་སློབ་གྲྭ་འགྲོ་མྱོང་ཡོད། ཡོད། ད་ཆུང་ངུ། ཨོ་ལགས་སོ་ལགས་སོ། ཁོང་སློབ་གྲྭ་ཆེན་པོ་འདོན་གི་ཡོད་ཟེར། སློབ་གྲྭ་ཆེན་པོ་ག་ནས་འདོན་གི་ཡོད། སྟབས་བདེ་པོ་ཡོད་ཤེས་ནས། དེ་ཡང་། ཨོ་དེ་ཡང་། ཨོ་ལགས་སོ་ལགས་སོ། ཁོང་རྒྱ་ནག་འདི་ན་འདུག་བ་སློབ་གྲྭ། ཨ་ནི་ཕལ་ཆེར་བོད་ཡིག་སྦྱང་མྱོང་ཡོད་ཀྱི་མ་རེད་བ། བོད་ཡིག་སྦྱང་ཤེས་མི་འདུག་ཡོད་མ་རེད། ཨ་ནི་སྐོར་བྲོ་འཁྲབ་ཤེས། ཨ་ལ། སློབ་ཆུང་ན་བོད་ཡིག་སྦྱང་མྱོང་། ཨོ། སློབ་ཆུང་བོད་ཡིག་སྦྱང་མྱོང་ཡོད། སློབ་ཆུང་བོད་ཡིག་སྦྱང་མྱོང་ཡོད་ཟེར། དམའ་འབྲིང་ལ། དམའ་འབྲིང་ལ་སྦྱང་མྱོང་། མཐོ་འབྲིང་ལ། ཨ་ལ། མཐོ་འབྲིང་། དམའ་འབྲིང་ཟེར་ཤོག་ཤོག་ཟེར་མ་རེད། ཨ་རེད་ད། མ་རེད། དེ་ཡར་ཏོག་ཙམ་འགྲོ་དགོས་ར། ཨོ་ལ། མེད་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 མེད། 初中 ཟེར་ན་དམའ་འབྲིང་རེད་བ། སྦྱང་མྱོང་ཡོད། སྦྱང་མྱོང་ཡོད། ཅི་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད་རེད་བ། ཡོད་རེད་ཡོད་རེད། ཡ། ད་ཁོང་དང་པོ་འདི་ནས་དྲི་བ་ལས་སླ་པོ་གང་ཅིག་འདྲི་ཨ། ཁྱེད་རྣམ་པ་ཚོ་དང་པོ་ཁོང་ཐལ་མོ་ཅིག་ཡང་བསྐྱར་ཅིག་སླེབས་རོགས་གྱིས་དང་། གཤིས་ཀ་ཡག་པོ་འདུག་མང་པོ་ནང་རེ་མཐོང་ཡོང་དུས་བསོད་ནམས་ཆེན་པོ་རེད་འདུག་ཨ། ཡ། ཨ་ནི་ཁོང་ལས་སླ་པོ་གང་ཅིག་འདྲི་ཨ། དང་པོ་ངས་རིག་གནས་ཆུང་བ་ལྔ་ག་རེ་ལྔ་རེད། སྒྲ་རིག་པ་གསོ་བ་རིག་པ། རེད་ལ། ནི་མི་སྲིད། སྒྲ་རིག་པ་གསོ་བ་རིག་པ་གསོ་བ་རིག་པ་མ། སྒྲ་རིག་པ། ང་ཚོ་རིག་པ། མི་དགོས་ད་ག་གི་རྗེས་ཚང་། རིག་གནས་ཆེ་བ་ལྔ། ཆེ་བ་ལྔ་གསོ་བ་རིག་པ་རེད། སྒྲ་རིག་པ་མ་རེད་བ། གསོ་བ་རིག་པ་རེད། དེ་ནི་གསོ་རིག་པ། ང་མི་ཤེས་དོ། ཡ་ཁོང་རྣམ་པ་ཚོ་འདི་ན་ཡི་གེ་རྒྱག་ཡིན་འདུག་ལྷོད་ལྷོད་ཡིན་ཡ་འདུག་ཨ། ཁོང་སེམས་ཁམས་ཡག་པོ་འདུག་བ། ཡ་རིག་གནས་ཆེ་བ་ལྔ་དང་བཟོ་རིག་པ། གསོ་བ་རིག་པ། ནང་དོན་རིག་པ། ཚད་མ་རིག་པ། སྒྲ་རིག་པ་རེད་འདུག་ཟེར། དེ་ང་འགྲིག་མི་འདུག་བ། ཡ་རིག་གནས་ཆེ་བ་ལྔ། ཚང་མ་མི་ཤེས་ད། ང་བརྗེད་ཚར་སོང་། བརྗེད་ཚར་ཟེར། སྙན་ངག་མངོན་བརྗོད་ཟློས་གར་སྐར་རྩིས་ལྔ་རེད་འདུག་བ། ཡ་ཨ་ནི་དབང་པོ་སྣ་ལྔ་ཤེས་ཀྱི་རེད་བ། ད་ལས་སླ་པོ་རེད་བ། དབང་པོ་སྣ་ལྔ། དབང་པོ་སྣ་ལྔ། ཨོ་དབང་པོ་སྣ་ལྔ། སྣ། མིག་ཨོ་ལེ། ཁ། ལྕེ། ལྕེ། དེ་ནས་ཁ་མ་རེད་བ། ལུས། ལུས། ཨོ། སྣ། སྣ། ཨོ་ལེ། ཏག་ཏག་འགྲིག་འདུག་བ། ཡ་ཨ་ནི་ངས་ཁོང་ལ་ལས་སླ་པོ་སྒང་ནས་ཅིག་འདྲི་བ་ཞིག་ཅིག་ད་མི་ཤེས་ད། ད་ང་ཚོ་ཆུ་ཚོད། ཡ་མ་རེད། གལ་ཡོད་མ་རེད། དངོས་གནས་ཁོང་མགོ་མཇུག་ཡག་པོ་ཅིག་འགྲོ་ད། ཐད་གཏོང་ནང་ལོགས་སེམས་སེམས་མང་པོ་ཅིག་གནང་ཤག་ཁྱེད་འདར་དབྱངས་རྩེ་གི་ཡོད་ནས་ཁོང་འདི་ན་ཡར་ཕེབས་དགོས་གལ་ཡོད་མ་རེད། ཁྱོད་སྐད་མི་གོ་ད། སྐད་མི་གོ་དེ། སྐད་མི་གོ་ཟེར་དེ་ཁ་ཡོད་རྒྱུ་མ་རེད་བ། ད་ང་སྐད་དེ་ཡང་གོ་དཀའ་པོ་ཡོད་ས་རེད་བ། དེ་ལས་སླ་པོ་ཅིག་བཤད་ཨ། ཁོང་དཀར་མཛེས་ལྷ་ཁང་ནས་རེད་བ། ཨོ་རེད་འདུག་ཨ་ནི་ཁོང་འདྲ་ཡིན་ན་ད་དྲི་བ་མང་པོ་དྲིས་ཡིན་པ། དྲི་བ་མང་པ་ཅིག་འདྲ་ཡིན་འདུག་བ། དེ་ནི་ངས་ལས་སླ་པོ་སྒང་ཅིག་འདྲི། 手机 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁ་པར། ཁ་པར། ཤེས་ཀྱི་འདུག་བ། དེ་ནི 书包 ཟེར་ན་ཁོང་གི་ཆེད་དུ་དེ་ལ། དཔེ་ཁུག 充电宝 ཟེར་ན་དེ་ཏོག་ཙམ་དཀའ་རུ། ཁོང་གི་ཡང་དེ་ན་སྟོང་དུ་ཤོར། དེ་ནི། གློག་བརྙན་ཟེར་ན་ད། གློག་བརྙན་ཡང་གློག་དང་ཟེར་འདྲ་དེ་ཡོད་རེད་བ། དེ་ནི་ཁོང་ད་དུང་ཅིག་འདྲི། 灯光 ཟེར་ན། 灯光 ཟེར་ན་ད་ཚོ། ང་ད་མི་ཤེས་དོ། མི་ཤེས་དོ། ཡ་དེ་ནི་ཁོང་དྲི་བ་འདྲི་དེ་དཀའ་མོ་རེད། 灯光 ཟེར་གློག་འོད་རེད་བ། ཁྱེད་མ་འོངས་པ་ཕུགས་བསམ་ཅི་ཡོད། ཕུགས་བསམ། ཨོ་ལེ། རང་གི་དགའ་ས་ཟེར་བ་དང་ཅི་ཟེར། རང་གི་སྡུག་ས་རྩེད་མོ་ལ་ཕུགས་བསམ་ཡོད་རེད་བ། ཕུགས་བསམ་ཡོད། 舞蹈家 མ་དང་། ཨོ། བྲོ་འཁྲབ་ཡ་དེ་འདྲ་ཡིན་ཟེར། གླུ་ལེན་ཡ་ཨེ་དགའ་པོ་ཡོད། གླུ་ལེན་མི་ཤེས། གླུ་ལེན་མི་ཤེས། བྲོ་ཡག་པོ་འཁྲབ་ཤེས་རེད་བ། བྲོ་ཏོག་ཙམ་ཅིག་འཁྲབ་ན་འགྲིག་གི། འཁྲབ་མི་ཤེས། ཡང་བྲོ་འཁྲབ་ས་དོ་རིང་འཁྲབ་ཤེས་མ་རེད་བ། རྩེད་མོ་ལབ་མཁན་ཡ་ཁོང་གཤིས་ཀ་ཡག་པོ་འདུག་ད་མང་པོ་དེ་འདྲ་ཉག་གི་ཉུག་གི་བྱས་དང་ཡག་པོ་ཡོད་མ་རེད་བ། ཁོང་གཤིས་ཀ་ཡག་པོ་འདུག་བ། དངོས་གནས་དྲང་གནས་ཨོ་ལེ་ཡག་པོ་འདུག་བ་ཡང་། ཁྱེད་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་རྒྱག་ཤེས། རྒྱག་ཤེས། ལགས་སོ་ལགས་སོ། ཕ་ཡུལ་དཀར་མཛེས་ནས་རེད་བ། རེད། ཨོ་ཡ་ཁྱེད་རྣམ་པ། ཕོ་བྲང་པོ་ཏ་ལ་ཁང་བརྩེགས་ད་ཡོད་རེད་ལ། ཧ་མ་གོ་ཚོད། ཙི་དཀའ་སོང་བ་དེ་ཁ་ཡོད་མ་རེད་བ། ཕོ་བྲང་པོ་ཏ་ལ་ཁང་བརྩེགས་13་འདྲ་ཟེར་གི་འདུག་བ། དྲི་བ་དཀའ་སོང་རེད། དེ་ཁ་ཡོད་ཀྱི་མ་རེད། དེ་ང་ག་ཡང་ཡག་པོ་འདྲ་དྲན་གི་མི་འདུག་ད། དྲི་བ་ཏོག་ཙི་དཀའ་སོང་དགོངས་དག་ཨ། ཡ། སྤྱིར་བཏང་13་ཟེར་གི་འདུག་བ། དྲི་བ་དེ་ལན་དེ་13་རེད་འདུག་བ། ཨོ་ཡ། ངས་ཐ་སྙད་སྐོར་གཅིག་འདྲི་ཨ་ལ། 地下室 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ཞབས་དང་བཅས་འདུག་བ། ཞབས་ལ། ཨོ་ལེ། ཞབས་ལ་ཟེར་ས་ལ། ཨོ་ལེ། དེ་ས་ཟེར་མ་རེད། ས་རེད་ལ། ས་ཞབས་ལ་ཁང་པ་ཡོད་རེད་བ། ཡོད་རེད། དེ་ལ། ས་ཞབས་ལ་ཁང་པ། ས་འོག་ཁང་པ་རེད་བ། ཐད་ཀར་ལབ་རྒྱུ་ན་ད་བོད་སྐད་ཟེར་ན་འདི་དཀའ་པོ་ཡོད་མ་རེད་བ། རྒྱ་སྐད་ག་འདྲའི་ནང་དོན་ག་འདྲ་འགྲོ་གི་འདུག་ན་བོད་སྐད་དེ་ནང་སྐད་རྒྱག་རྒྱུ་ན་ཏག་ཏག་འདྲ་ཡི་དེ་ཡོད་རེད་བ། ཨོ་ལེ། བོད་སྐད་ཟེར་ཡ་དེ་གོ་བརྡ་འགྲོ་ཡ་རེད་འདུག་དེ་ཡང་ང་ཚོས་ལས་སླ་པོ་སྒང་ནས་ཡང་མཉམ་པོ་དགའ་དགའ་སྤྲོ་སྤྲོ་བྱེད་ཡ་རེད་བ། ཨོ་ལེ། 酒吧 ཟེར་ན་གི། 酒吧 ཟེར་ལ་ལ། 酒吧的话就是就是个ནང་མ་ཟེར་བ། ནང་མ་ཨེ་ལ། ནང་མ་ཟེར་ན་འདྲ་འདུག་ད་ཆང་ཁང་ཟེར་ན་འགྲོ་ཆོག་རེད་བ། རེད་རེད། ཡ་电梯 ཟེར་ན། 电梯 ཟེར་ལ་ལ། གློག་སྐས་རེད་བ། ཡ། ཨ་ནི་ཁོང་འདི་ད་ལྟ་ལས་ཀ་ག་རེ་བྱེད་ནི། ང་ལས་ཀ། སྐྲ་ལས་ཤོག་སྐྲ་ལས་ཡོད། ཨོ་ཡ་མ་འོངས་པ་སྐྲ་སྒྱུ་རྩལ་ཁ་སོ་འགྲོ་རེད་བ། ཕ་ན་ཕི་ལས་ཤོག་ཐག་རིང་པོ་ཡོད། ཐག་རིང་པོ་ཡོད། ཨོ་ཐག་རིང་པོ། དེ་ཁྱེད་འདི་སྒྱུ་རྩལ་གླུ་ལེན་ཤ་བྲོ་འཁྲབ་ཡ་འདྲ་ད་ཨེ་ཤེས། གླུ་ལེན་ཤེས། གླུ་ལེན་ཤེས། ཡ་ཁོང་ལ་ཡ་ཚང་མ་གི་ཐལ་མོ་ཅིག་གནང་ཤོག་ད། ཨོ་ལེ། ཡ་ཨ་ནི་རྒན་ཁོང་གི་དེ་གླུ་ཅིག་འབོར་ཡོང་གི་འདུག་ཚང་མ་ལོ་ཡ། གླུ་བོད་གླུ་རེད། རེད། ཁོང་འདར་དབྱངས་སྒང་དུ་ནས་རྒྱག་ཡོང་། འདར་དབྱངས་རྩེ་གི་ཡོད་རེད་བ། ཨོ་འདི་ན་ཁ་པར། བཞག་ཨ། ཡ་ཁོང་འདི་སྒང་དུ་ན་ཅིག་བཞག་ཡོང་ཨ། ཁོང་གཤིས་ཀ་ཡག་པོ་འདུག་ཁྱེད་རྣམ་པ་ཚོ་གི་དོ་ཁུར་རྒྱག་ད་དངོས་གནས་ཕོ་གསར་གཟུགས་པོ་སྐྲང་མོ་འདུག་ངོ་གྲོང་ཚ། ཨ་ལ་ངོ་ཨེ། ད་ཡིན་བཞག་ཅེས་མི་བྱུང་པ། ཅེས་གཞས་བཏང་འདུག་པ། ཁོང་གི་གཞས་ཚིག་འདི་ནས་བལྟས་ཅེས་གི་འདུག་ཨོ་གླུ། ཡ། ཨོ་ཡ། ཨ་ནི་ཐད་གཏོང་ནང་ཚང་མ་གི་ཐལ་མོ་རེ་རེ་ཨོ་ལེ་དེ་འདྲ་ཡིན་ད། ཨ་ནི་ང་ཚོ་དང་པོ་མི་གྲངས་2000་ལ་ཡར་ཅིག་བཞག་ཤོག་ད། 2000་ལ་ཁྲི་30་ལ་སྙིང་དམར་ཁྲི་30་ལ་ཡར་ཅིག་བཞག་མི་གྲངས་2000་ད་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ཡར་ནང་ལོགས་ལ་ཅིག་ཕེབས་ད། ཨ་ནི་ལྟ་ག་རེ་བ་ཨོ་ལེ། ཡག་གི། དེ་གླུ་སྙན་ཟེར། རེད་ལ། ད་ནི་ཁོང་ཀྲུང་ལྡན་ཤི་ས་ལམ། གླུ་སྐད་སྙན་པོ་འདུག་བ་ད། ཀྲུང་ལྡན་ཤི་ས་ལམ། སྐད་ཀྲུང་ཡོད་མ་རེད། སྐད་ཀྲུང་ཡོད་མ་རེད། སྐད་ཅེས་ཅིག་ལྟ་དགོས་མ་རེད་ནས། ང་ངོ་གྲོང་ཚ་དེ་གང་ཅིག་གི། དངོས་གནས། ཡ་ཁོང་ད་དང་པོ་གླུ་ཁར་ཟེ་མེད་ལ། ཁར་མ་ཟེ་ལ་ཟེ། ཨ་ལ། ང་ཆེ་ཆེ་ཆེ་ཀྲོང་ཅིག་ལ་ལ་ཟེ་ལ་རེད། ཨ་ལ། ངོ་མ་ཆེ་ཆེ་རིག་པ་ཅན་བ་བ་ཁང་ས་གི་ངོ་མ་ཆེ་ཆེ་གི་ས་ཀ་ར་སོང་ན་ངོ་མ་ཆེ་ཡག་མོ་ཐོག་པ་ཅིག་ལ་སོ་ལ་སོ་ཡ་སྐུ་ཚེ་རིང་ཨ། ཨ་ལ་སྐུ་ཚེ་རིང་ལ། ཡ་ཡ་ཡ་ད་འདི་ནི་དེ་ང་རེད། དེ་གང་ནས་བསྐོར་འདུག་ཁོང་ཚོགས་པ་མང་པོ་ནང་བསྐོར་སོང་འདུག་ཚོགས་པ་ནང་མང་པོ་ནང་བསྐོར་ར། དངོས་གནས། དངོས་གནས་བསྐོར། ཡ་དེ་ངས་ཁྱེད་དྲི་བ་ཅིག་འདྲི། དྲི་བ་ཟིག་མི་ཤེས་དང་། དྲི་བ་སྐད་གླུ་གླུ་ཅིག་བླངས་འདྲི། གླུ་མི་ལེན་གླུ་ལེན་མི་ཤེས། ཡོད་ན་ཁོང་ཡ་ཁོང་ཅིག་བཅར་བ། ཡ་ཁོང་འདི་ནས་ལས་སླ་བོ་སྒང་ནས་དྲི་བ་ཅིག་འདྲི། ཨ་ནི་ཁོང་ལས་སླ་པོའི་སྒང་ནས་ཅིག་འདྲི་ཞིག་ད། 机会ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 机会。 ཨོ་ལེ། དེ་ཡོད་རེད། ཤུགས་རྒྱབ་སྟོབས་ཤུགས་ཟེར་ན་འདྲ་དེ་ཡོད་རེད་བ། ཡ། ཨ་ནི་方法ཟེར་ན། 方法。 方法ཟེར་ན་ཁོང་འདྲ་པོ་ཡོད་རེད་བ། ཁོང་སྟབས་བདེ་པོ་ཟིན་འདུག་བ། འདི་མང་པོ་དེ་བྱས་འདུག་བ། དེ། 方法ཟེར་ན། 方法ཟེར་ན་ཐབས་ཤེས། ཁོ་ཐབས་ཤེས། མིན་འགྲོ། ཨོ་ལེ། ཐབས་ཤེས་རེད་བ། ཐབས་ཤེས། ཨ་ནི་勇气ཟེར་ན། 勇气ཟེར་ན། རྒོད་པོ། 勇气ཨོ་རྒོད་པོ་ཟེར་ན་སྙིང་སྟོབས་ཟེར་ན་གཅིག་པ་རེད་བ། ཨོ་ལེ། ཨ་ནི་ཁོང་ད་དུང་ཅིག་འདྲ་རྗེས་མ་རྗེས་མ། 事实ཟེར་ན། དོན་ངོ་མ་ཟེར་ན། ཨོ་དོན་ངོ་མ་རེད་བ། དོན་དངོས་ཟེར་ན་འགྲིག་རེད་བ། ཡ་ད་ཁོང་གི་བོད་ཡིག་ཡག་པོ་སློབ་མྱོང་འདུག་བ། རེད། བརྒྱ་ཆ་100ཐམ་པ་ཁོང་རིག་གནས་ཡག་པོ་འདུག་ཁོང་ཐལ་མོ་ཅིག་གནང་རོགས་གྱིས་ད་ཁྱེད་རྣམ་པ་ཚོས། ཨོ་ལེ། ཡ་ཨ་ནི་ངས་ཁོང་ཅིག་ལབ་པ་དེ་ལས་སླ་པོ་ཅིག་འདྲི་ཞིག་ད། དེ་འགྲོ་བ་རིགས་དྲུག་གི་ནང་ནས་ངན་འགྲོ་གསུམ་ཟེར་ནས་ཡོད་རེད་བ། དེ་གསུམ་ག་རེ་གསུམ་རེད། ངན་འགྲོ་གསུམ། ཨོ་ངན་འགྲོ་གསུམ་ཟེར། ད་ང་ཚོ་ནང་ཆོས་ངོས་ནས་ཡོད་རེད་བ། ངན་འགྲོ་གསུམ་ཟེར། ངས་མི་གོ་ངས་སློབ་འབྲིང་འདོན་མྱོང་ནི་མ་རེད། ལགས་སོ་ལགས་སོ། རེད་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད་བ། ངན་འགྲོ་གསུམ་ཟེར། ཡ་དུག་གསུམ་ག་རེ་གསུམ་རེད། དུག་གསུམ། ཨོ་ལེ། ཡ་ཁོང་རོགས་པ་རྒྱག་རོགས་གྱིས། ཡ་དེ་ཐད་གཏོང་ནང་ད་དེ། དུག་གསུམ་ཟེར་ན་ག་རེ་ལབ་དགོས་རེད། དེ་མིན་ན་ཚིག་ད་ངས་མི་ཤེས་ངས། འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། ཨོ་ཡ། ད་ཁོང་ངས་འདི་ནས་ལས་སླ་པོ་ཅིག་འདྲི་བ་ཞིག་ཅིག་ད། 餐厅ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 餐厅。 ཨོ་ལེ། ཟ་ཁང་། ཟ་ཁང་རེད་བ། ཟ་ཁང་། ཨོ་ཡ། ཨ་ནི་银行ཟེར་ན། 银行ཟེར་ན། 银行ཟེར་ན་མེད་བ་དེ་ལ། དེ་ཁོ་དངུལ་ཁང་ཟེར་ན། དངུལ་ཁང་། ཨོ་ལེ། དངུལ་ཁང་། ཏག་ཏག་རེད། 书店ཟེར་ན། 书店。གློག་མ་རེད། གློག་书店。书店。 书店。 书店མ་རེད། 书店。 གློག་ཏོ་ཡ། གློག་ཟེར་ནི་རེད། དཔེ་ཁང་། ཨོ་ཁོང་གི་ཞིང་དུ་དཔེ་ཁང་རེད་བ། ཡ་དབང་པོ་སྣ་ལྔ་ག་རེ་ལྔ་རེད། དབང་པོ་ལྔ། ཨོ་དབང་པོ་ལྔ། ཁོང་ག་འགྲོ་བས་ན་ཁོང་ཅིག་ལྟོས་དང་། ཧ་མོ་ཡ་གནས་ཀྱི་ཡོད་ས་མ་རེད། འདི་ཅིག་ལྟོས་དང་། ཁ་སྣ་མིག་ལྕེ་ཚིག་གི་མིང་། རེད་རེད་རེད། ཁ་སྣ་མིག་རེད་རེད། དེ་ནས་རྫི་མ། རྫི་མ་ཨེ་མ་རེད། ལྕེ་ལུས་རེད་བ། ལྕེ། ཨོ་ཡ། ཡ་གཟའ་བདུན་ག་རེ་རེད། བདུན་རེད། གཟའ་བདུན་འདི་ནི་ཆ་ཚང་འདུག་བ། གཟའ་བདུན། དགུ་མ་ཟད་གཟའ་བདུན་ཡོད་རེད་བ། གཟའ་བདུན་ཡོད་རེད་བ། དང་པོ་གཉིས། ཨོ་ལེ། དང་པོ་གཉིས་པ་གསུམ་པ། དང་པོ་གཉིས་པ་གསུམ་པ་རེད་ལ། དྲུག་པ་བདུན་པ། གཟའ་དང་པོར་ག་རེ་ཟེར་རེད། ཟླ་བ། གཟའ་ཟླ་བ་ཉི་མ། ཉི་མ་ཨེ། ཉི་མ་དེ་ནི་གོ་འགྲོ་རེད། ཡ། མ་ཤེས་གོ། དེ་མ་ཤེས་དེ་འདྲ་དེ་མ་བྱེད་ད། བཙུན་བ་ལ་ཁན། ཡ་གཟའ་ཟླ་བ་དེ་ནི། གཟའ་ཟླ་མིག་དམར། ཨོ་མིག་དམར་རེད་ལ། གཟའ་ཟླ་མིག་དམར། ལྷག་པ། ལྷག་པ། ཕུར་བུ། ཕུར་བུ། པ་སངས། པ་སངས། སྤེན་པ། སྤེན་པ། ཟླ། ཉི་མ། ཉི་མ། ཟླ་བ་ལ་ཡང་ཡར་འགྲོ་འགྲོ་རེད། རེད། རྩེད་མོ་ལ་ཡ་ཡ་ཡ། ཨ་ནི་ཁོང་ད་ཐོག་མ་དེ་ཅིག་ལབ་པ། འབྱུང་བ་བཞི་ག་རེ་བཞི་རེད། འབྱུང་བ་བཞི། ཨོ་ལེ། འབྱུང་བ་བཞི་ད་ཕལ་ཆེར་འདི་ན་འདུག་བ། ཡང་ཅིག་དེ་ད་ཁོང་རྣམ་པ་ཚོ་སྟབས་བདེ་པོ་འདུག་བ། འབྱུང་བ་བཞི། ས་ཆུ། ཨོ། ས་ཆུ་མེ་རླུང་། ས་ཆུ་མེ་རླུང་རེད་བ། རེད། ཡ་དེ་ནས་ཕྱོགས་བཞི་ག་རེ་བཞི་རེད། ཕྱོགས་བཞི། ཕྱོགས་བཞི། ཨོ། ཤར་ལྷོ་ནུབ་བྱང་། ཨོ་ལེ། དེ་ཏག་ཏག་རེད་བ། ཡ་ཡ། དེ་ནས་དཀར་གསུམ། དཀར་གསུམ། ཞོ་འོ་མ་མར། ཡ། མངར་གསུམ། མངར་གསུམ། མངར་གསུམ་མེད། མངར་གསུམ། ཞོ་འོ་མ་མར། ཨོ། ཞོ་འོ་མ་མར། མངར་གསུམ་མེད་ལ། ཀ་ར་བུ་རམ་སྦྲང་རྩི་གསུམ་རེད་བ། རེད། མངར་གསུམ་ཀ་ར་བུ་རམ་སྦྲང་རྩི་གསུམ་རེད་བ། དཀར་གསུམ་ཞོ་འོ་མ་མར་རེད་བ། ཨོ་ལེ། ཡ། ཨ་ནི་ཁོང་ད་དུང་མི་དེ་ཅིག་འདྲ་ལས་སླ་པོ་གང་འདྲ་ཞིག་བལྟ་ཡོང་། ངས་དེ་འདྲ་དཀའ་པོ་འདྲ་ཡིན་གི་མེད། ཡ། དུས་བཞི་ག་རེ་བཞི་རེད། དུས་བཞི། ཨོ་ལ། དུས་བཞི། དུས་བཞི་ད་ལྟ་དུས་ག་རེ་རེད། ས་ཆུ་མེ། དུས་བཞི་ས་ཆུ་མེ་རླུང་རེད་ལ། ལགས་སོ་ལགས་སོ། དེ་ནས་དུས་བཞི་དབྱར་དགུན་སྟོན་དཔྱིད། དབྱར་དགུན་སྟོན་དཔྱིད། ཨོ་ལགས་སོ། དཔེ་ཡག་པོ་འདུག་ཡ། འདི་རྒྱ་སྒོ་ད། དེ་ཅི་རེད་ད། ཡ་ཡ། ཁོང་ཕེབས་ཚར་དེ་ཡ། ཨོ་ཡ། དེ་ནས་ཡ། ཡ། བཀྲ་ཤིས་བདེ་ལེགས། ཡ།